ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ནས་ཕྱི་ཟླ་2་པའི་ཡང་ཚེས་6་ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་རྒྱས་རྒྱས་གསུམ་དེ་ཅིག་གསན་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ལྟ་ཡང་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་གནད་དོན་གལ་ཆེ་བོ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེང་དེ་དུ་ཐུང་ཐུང་ཅིག་བཤད་ནས། ད་གནད་དོན་དང་པོ་དེ་ད་དེ་ད་མདང་དགོང་ཐོག་ད་སྤྱི་ཟླ་2་པའི་ད་ཚེས་4་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨི་ཟི་རལ་དང་ད་དེ་ད་གྷ་ཟ་དེར་ད་ཅིག་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་གྷ་ཟ་དེ་ཨ་ནི་ཨ་རིའི་མངའ་འོག་ལ་ག་ད་བས་ད་ཅིག་ལེན་ཡིན་པའི་དེ་འདྲ་ག་ད་བས་ད་ཅིག་གསལ་བསྒྲགས་བཟོ་ར་ཡང་མ་དེ་འདྲ་ག་ད་བས་ད་ཅིག་རྙོག་དྲ་ཆེ་བའི་ཐབས་ལམ་འདྲ་ཞིག་གང་ལྟར་ཅིག་བསྟན་བཞིན་རོགས་འདི་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདི་འདྲ་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་མདང་དགོང་དུ་ཚེས་4་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གྷ་ཟ་དང་གང་ལྟར་ཅིག་ཨ་རིའི་མངའ་འོག་ལ་བཅུག་གི་ཡོད་མེད་དེ་འདྲ་གང་ལྟར་བས་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་ལ་ཕར་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད་པ། ཨ་ནི་དེའི་དཀའ་ངལ་དེ་གལ་སྲིད་ད་ཅིག་ཨི་རན་ཁས་ལེན་བཟོ་འདྲ་མ་བྱས་ཙང་ཚུར་གང་ལྟར་ཨ་རི་ལ་དཀའ་ངལ་སྤྲད་ན་ཨ་ནི་དེ་ཨ་རི་ཙམ་མ་ཡིན་པ་ད་གང་ལྟར་ཌོ་ནལ་ཁྲོམ་ཁོ་རང་ལ་གང་ལྟར་བས་ད་ཅིག་ཉེན་ཁ་དང་གང་ལྟར་དེ་དཀའ་ངལ་བྱུང་ཡོད་ན་ཨ་ནི་དེའི་སྐབས་སུ་ཨི་རན་དེ་བས་ད་ཅིག་མཐོང་ཡ་ཁོ་རང་མེད་པ་བཟོ་ཡ་ཡིན་འདི་རེད་གང་ལྟར་ད་ཅིག་ཉེན་བརྡ་འདྲ་བོ་ཞིག་གང་ལྟར་བཏང་བཞག་པ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་ཏེ་ད་དེ་རིང་དེ་ད་བརྙན་ཐུང་གི་ནང་ལ་བཤད་དེ་ད་ཅིག་དེ་ད་གནད་དོན་གཉིས་པའི་ནང་ག་ཟེར་ཏེ་ཌོ་ནལ་ཁྲོམ་དང་གྷ་ཟ་ཌོ་ནལ་ཁྲོམ་དང་ཨི་རན་གྱི་དེ་དང་ད་ཅིག་གནད་དོན་བ་འོ་དེ་གི་གནད་དོན་དེ་གཉིས་སྐོར་ལ་ད་མདང་དགོང་དེ་ད་ངའི་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཐབས་ཤེས་བྱས་ནས་དེ་ད་མདང་དགོང་དེ་ད་བརྙན་ཐུང་དཀྱིལ་མ་ནས་ཆད་ནས་ཨ་ནི་དེ་ཚོ་སྐོར་ལ་གང་ལྟར་སྐད་ཆ་ཅིག་བཤད་བྱུང་མ་སོང་བ་འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་གི་ཚབ་ལ་ད་དེ་རིང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་དེ་གཉིས་སྐོར་ལ་དེ་ད་ཅིག་ཐུང་ཐུང་བཤད་ཐབས་ཤེས་འདྲ་བོ་ཅིག་བྱེད་དེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏི། ད་ལྟ་མདང་དགོང་ད་ལྟ་ཚེས་5་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱུང་ད་ཏི་ད་ལྟ་མདང་དགོང་དང་ཕ་ཡི་ད་ལྟ་ཚེས་4་དང་5་སོགས་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨ་ནི་ཧར་ཀིབ་དེར་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་གི་གྲོང་གསེབ་གཉིས་ཅིག་ཟ་ཚར་ཡིན་ལ་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་དེ་ཡོད། དེ་ཕྱི་ད་ཐིམ་ཡང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ས་ད་ཏི་ད་ལྟ་མདང་དགོང་དེ་ད་ཚེས་5་གི་ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱུང་ད་ཏི་ད་ལྟ་མདང་དགོང་ན་ཕ་ཡི་ད་ཚེས་5་གི་ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁ་སི་ནོ་ཌར་ལབ་མཁན་དེའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡིན་ལ་དེ་རེད་ག་ད་ཁོ་ཚོ་བས་གསལ་བསྒྲགས་བྱས་ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་སྣུམ་ཁང་དེ་ངོས་ནས་ཨ་ནི་ཐད་ཀར་གང་ལྟར་བས་ད་ཅིག་ད་ལྟ་དམག་སའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་མི་དང་ད་ལྟ་ར་ཤི་ཡའི་གང་ལྟར་བས་ད་ཅིག་དམག་སྒར་སོགས་ལ་ཨ་ནི་སྣུམ་བཏང་གི་ཡོད་དེ་རེད་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་བའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་ཚོད་ལ་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་བས་ད་ཅིག་དམག་སའི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ད་ཅིག་ལམ་སང་ཅིག་གང་ལྟར་བཀག་ཐུབ་ཀྱི་མེད་སོགས་ལ་ལམ་སང་གང་ལྟར་བས་ད་ཅིག་གང་ལྟར་གླ་ཅིག་འཁྱེར་གྱི་མེད་པར་ད་གང་ལྟར་ཕྱོགས་གཞན་མ་ཞིག་ནི་ཨ་ནི་དམག་སའི་ནང་ལ་དེར་ད་ཅིག་ར་ཤི་ཡའི་དམག་མི་ནི་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་མ་ཐུབ་སོགས་ལ་ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཆེད་དུ་ད་ར་ཤི་ཡའི་སྣུམ་ཁང་ལ་བས་གཏོར་སྐྱོན་དེ་མུ་མཐུད་བཏང་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ར་ཤི་ཡའི་དམག་མི་དང་འབྲེལ་བ་ཡོད་རྒྱུ་ཨ་ནི་ག་ལ་ད་ཅིག་གང་ལྟར་དམག་དང་ཐད་ཀར་འབྲེལ་བ་ཡོད་རྒྱུ་གང་ལྟར་ད་ཅིག་དཔལ་འབྱོར་དེ་གང་ལྟར་གལ་ཆེ་མང་པོ་རེད་བ། འོ་དེ་ཚོ་ལ་གང་ལྟར་ད་ཅིག་ཡུཀ་རེན་གྱི་འདིར་ནི་ཞེ་པོ་ཞིག་གཏོར་སྐྱོན་བཏང་སོང་ར། ཨ་ནི་ཞེ་པོ་ཞིག་དཀའ་ངལ་སྤྲད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་གི་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་ཡུཀ་རེན་ལ་ག་ཚོད་བས་ད་ཅིག་ཁེ་བཟང་ཞིག་རག་ཡོད་འདུག་ཨ་ནི་ག་ཚོད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྒྱལ་ཁ་ར་ཐོབ་མི་དེ་དེང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕ་ཆེ་དེ་ད་མདང་དགོང་དེ་ད་ཚེས་5་གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་གྲོས་འཆར་ལ་གྲོས་འཆར་ཡང་ག་ཚོད་རེད་ད་ཅིག་ཁྲིམས་འཆར་གལ་ཆེ་བོ་གཉིས་ལ་དེ་ག་ད་བས་མཚན་རྟགས་ཤིག་གང་ལྟར་ཅིག་རྒྱབ་ཤིག་ད་འདི་ད་ལྟ་ཁྲིམས་འཆར་གལ་ཆེ་བོ་གཉིས་དང་ད་ང་ཚོ་ཁྲིམས་འཆར་དང་པོ་དེ་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཡུཀ་རེན་གྱི་ནང་ལ་དྲག་པོའི་བཀའ་རྒྱ་བཏང་ཡིན་པ། ད་དྲག་པོའི་བཀའ་རྒྱ་བཏང་ལ་ཤུགས་ལ་ཨ་ ཨ་ནི་ཡུཀ་རེན་རྒྱལ་ཁབ་ནང་ལ་ད་གཞུང་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ལས་ཀ་གལ་ཆེ་བཟོ་ར་ཨ་ནི་གཞུང་དང་འབྲེལ་བ་ཡོད་རྒྱུ་ད་ཅིག་མཛད་སྒོ་གལ་ཆེ་མང་པོ་ཞིག་ཡོད་རེད། ད་དཔེར་ན་ང་ཚོ་ཁ་ཟེར་དེ་འོས་བསྡུ་བྱས་བཟོ་ར་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཅིག་གང་ལྟར་ལོ་རྒྱུས་དང་འབྲེལ་བའི་གང་ལྟར་ད་ཅིག་ལས་ཀ་གལ་ཆེ་མང་པོ་རེད། འོ་དེ་ཚོ་ཚང་མ་གང་ལྟར་ཕར་སྐབས་ཅིག་རིང་ཕྱིར་འགྱངས་བྱས་བཟོ་ར་ཨ་ནི་སྐབས་ཅིག་རིང་གང་ལྟར་ད་ཅིག་མེད་པ་བཟོ་ཡ་དེ་རེད། གང་ལྟར་བས་ད་ཅིག་དྲག་པོའི་བཀའ་རྒྱ་ཅིག་གང་ལྟར་བཏང་རེད་བ། འོ་དེ་གི་དྲག་པོའི་བཀའ་རྒྱ་དེ་ལོ་2་རིང་ལ་ཕར་ད་མང་རུ་བཏང་ཡིན་ལབ་རེད། ད་དེ་གི་ཤུགས་ལ་ལོ་2་གི་རིང་ལ་ཨ་ནི་ཡུཀ་རེན་ནང་ལ་ད་ཅིག་འོས་བསྡུ་བྱས་བཟོ་ར་ཨ་ནི་སྤྱིར་བཏང་ཕར་ཚུར་གང་ལྟར་གཞུང་འཇོག་རྒྱག་ཡ་གང་ལྟར་ད་ཅིག་གང་ལྟར་འགྲོ་སྟངས་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་ཅིག་གང་ལྟར་བྱེད་ཡ་མིན་པ་ཨ་ནི་དེ་ཚོ་གང་ལྟར་ད་ཅིག་ཡོང་གི་མེད་པ་དེ་རེད། གང་ལྟར་བས་གང་ལྟར་དེ་ཚོ་གང་ལྟར་ཅིག་བྱེད་ཡ་མེད་པའི་གང་ལྟར་ད་ཅིག་ཛེ་ལན་སི་ཀི་ངོས་ནས་ཨ་ནི་མཚན་རྟགས་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་བྱས་རེད་བ། འོ་ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་གིས་ད་འདྲ་བོ་ཡང་མ་གང་ལྟར་རྣམ་འགྱུར་དེ་སུ་ལ་བསྟན་གྱི་རེད་ཟེར་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་ལ་བསྟན་གྱི་ཡོད་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་ད་ག་ཟེར་དེ་ད་ཁ་སང་དུ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་སྐད་ཆ་བཤད་སྟངས་ཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་གི་ཨ་རིའི་གཞུང་གི་ངོས་ནས་ཨ་ནི་ཡུཀ་རེན་གྱི་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ལྟ་སྟངས་དེ་ཏིག་ཙམ་ལོགས་ཀ་སླེབས་ཡོད་འདུག་ད་རྡོག་རྡོག་གང་ལྟར་ག་ཟེར་དེ་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ཡུཀ་རེན་གྱི་ནང་ལ་ད་ཁ་ལོ་ད་འོས་བསྡུ་བྱེད་ཀྱི་བཟོ་ར་ཡང་མ་སྲིད་འཛིན་གཞན་མ་ཞིག་དགོས་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་རྣམ་འགྱུར་དེ་གང་ལྟར་ཅིག་བསྟན་གྱི་འདུག་བ། འོ་ད་དེ་གི་རྣམ་འགྱུར་ཚོ་ལ་ཨ་ནི་ཛེ་ལན་སི་ཀིས་ད་ལན་ག་རེ་རྒྱག་ཟེར་ན་དེ་ཡོང་གི་མེད་བ། ཨ་ནི་དེ་ཡོང་བའི་ཚབ་ལ་ད་རུང་གང་ལྟར་ད་ཅིག་ལོ་2་ཀྱི་ནང་ལ་གང་ལྟར་ད་ཅིག་སྲིད་འཛིན་དེ་གང་ལྟར་ཁོ་རང་མུ་མཐུད་བསྡད་ཡིན་པའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་འདུག་བ། ད་དེ་ཡང་སྤྱིར་བཏང་ད་དེ་ག་ས་ཨ་རི་གི་ད་བས་རེ་བ་འགྲོ་ག་རེ་རྒྱག་ཟེར་ན་ད་ཡུཀ་རེན་གྱི་ནང་ལ་ཡུཀ་རེན་གྱི་གྲོས་ཚོགས་ཀྱི་འོས་བསྡུ་དང་སྲིད་འཛིན་འོས་བསྡུ་དེ་ད་ལོ་ཡིན་གཅིག་ག་ཅིག་བྱེད་དགོས་རེད། ད་གང་ལྟར་2025་མ་རྫོགས་བར་དུ་ཨ་ནི་དེ་གི་འོས་བསྡུ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནོན་ཤུགས་ཀྱི་བཟོ་ར་ཨ་ནི་དེར་བསམ་འཆར་དང་གང་ལྟར་བཏང་གི་རེད་བ། འོ་ད་དེ་ཤུགས་ལ་2025་མ་རྫོགས་བར་དུ་ཡུཀ་རེན་ནང་ལ་ད་ཅིག་སྲིད་འཛིན་གསར་བ་ཞིག་འགེལ་གྱི་ཡོད་བ། ཡང་མ་གཞུང་གསར་བ་ཞིག་འགེལ་གྱི་ཡོད་ད་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་རེད་བ། ཨ་ནི་དེ་གི་གཞུང་གསར་བ་དང་དེ་གི་གང་ལྟར་སྲིད་འཛིན་གསར་བ་དེ་ར་ཤི་ཡ་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་འགེལ་དགོས་ཡོད་ག་སྲིད་འཛིན་ཆེ་རྡོག་རྡོག་གང་ལྟར་ད་ཅིག་པུ་ཏིན་ཁ་སང་དུ་སྐད་ཆ་ག་རེ་བཤད་ཟེར་ན་ཨ་ཛེ་ལན་སི་ཀི་མཉམ་དུ་རྩ་བ་ཉིད་ནས་གྲོས་བསྡུར་བྱེད་ཀྱི་མེད་ཟེར་དེ་རིགས་གང་ལྟར་སྐད་ཆ་བཤད་རེད་བ། འོ་དེ་བཤད་པ་ནང་དེ་གང་ལྟར་ད་ཅིག་ཨ་རི་གི་ནས་གང་ལྟར་བས་ད་སྲིད་འཛིན་གསར་བ་ཞིག་བདམས་པའི་ཐབས་ཤེས་འདྲ་བོ་ཅིག་གང་ལྟར་ད་ཐབས་ཤེས་བྱེད་ཡམ་དེ་རིགས་གང་ལྟར་བས་གནོན་ཤུགས་ཤིག་སྤྲད་རེད་བ། འོ་དེ་ལ་གང་ལྟར་ཅིག་ཛེ་ལན་སི་ཀི་གིས་ཅིག་བརྩི་གི་མེད་བཟོ་ར་ཨ་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་མ་བརྩི་བའི་ཐོག་ནས་དེ་རིགས་གང་ལྟར་བས་ད་ཅིག་ཁྲིམས་དེ་ལ་གང་ལྟར་མཚན་རྟགས་རྒྱབ་རྒྱུ་རོ་ཅིག་ཨ་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་མཚན་རྟགས་གཉིས་པ་དེ་ག་རེ་གང་ལ་རྒྱབ་ད་དེ་ད་ལྟ་ཁ་གསལ་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་བྱས་ད་ཡུཀ་རེན་གྱི་ནང་ལ་ཨ་ནི་དམག་མི་དང་བླངས་དེ་དེ་རིགས་གང་ལྟར་བས་ད་ཅིག་ཁྲིམས་འཆར་ཞིག་རེད་བ། འོ་དེ་གི་ཁྲིམས་འཆར་དེ་ལ་ཨ་ནི་མཚན་རྟགས་རྒྱབ་ཡང་དེ་ཕལ་ཆེར་ལོ་གཅིག་གཉིས་ཅིག་གང་ལྟར་རིང་ཕར་ཡང་དེ་རེ་ཕྱིར་འགྱངས་བྱས་པའི་ཡང་དེ་འདྲ་ད་ཅིག་གནས་ཚུལ་འདྲ་བོ་ཅིག་སླེབས་ཏེ། དེ་བཞིན་ད་ཐེངས་འདིར་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་མདང་དགོང་དུ་ཚེས་5་གི་ཉིན་ཚོ་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁ་སང་དང་ཁ་ཟེར་དེ་ད་ནེ་ཊོ་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་རོགས་ཞིག་གང་ལྟར་བཤད་རོགས། འོ་དེ་གི་བསམ་ཚུལ་དེ་ལ་ཨ་ནི་ལེབ་རོབ་ཀྱིས་གང་ལྟར་བས་ད་ཅིག་རྒྱབ་སྐྱོར་སོགས་ལ་ཡོད་པའི་ཡང་དེ་འདྲ་ད་ཅིག་སྐད་ཆ་འདྲ་བོ་བཤད། ད་ཀྱང་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ནེ་ཊོ་དང་འབྲེལ་བའི་ཐོག་ནས་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་ད་འདི་གང་ལྟར་ད་ནེ་ཊོ་དེ་ཕར་ད་ཅིག་ཤར་ཡུ་རོབ་ཕྱོགས་ལ་རྒྱ་ཆེ་རུ་བཏང་སོང་ར་ཡང་མ་ར་ཤི་ཡའི་འགྲམ་ལ་རྦད་དེ་ད་ཅིག་ཞེ་བོ་ཞིག་གང་ལྟར་ད་ཅིག་རྒྱ་ཆེ་རུ་བཏང་ན་ཨ་ནི་དེ་གི་རྒྱ་སྐྱེད་རྒྱ་ར་ཤི་ཡ་ལ་གང་ལྟར་རྦད་དེ་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་བ། ཡང་མ་གང་ལྟར་ད་ཅིག་ད་ར་ཤི་ཡས་བཤད་པ་ནང་དེ་གང་ལྟར་ད་དེ་གི་ད་ར་ཤི་ཡ་ལ་གང་ལྟར་ད་ཅིག་ཉེན་ཁ་ཞིག་གང་ལྟར་ད་ཅིག་སྤྲད་ཀྱི་ཡོད་ལབ་དེ་རིགས་གང་ལྟར་སྐད་ཆ་ད་ཅིག་ཁ་སང་དུ་ཌོ་ནལ་ཁྲོམ་བཤད་ད་དེ་རྡོག་རྡོག་གང་ལྟར་ད་སྔོན་མ་ཨ་རིའི་སྲིད་འཛིན་ཕལ་ཆེར་ད་ཕལ་ཆེ་བ་ཞིག་ཁས་ལེན་བྱེད་མ་བྱས་ཡོད་དེ་ཌོ་ནལ་ཁྲོམ་ཁས་ལེན་འགྲོ་བྱས་རོ། ད་རྡོག་རྡོག་གང་ལྟར་ནེ་ཊོ་རྒྱ་ཆེ་རུ་བཏང་དེ་ནོར་གྱི་ཡོད་ཟེར་བ་ཨ་ནི་དེ་འགྲིག་གི་མེད་ཡོད་གང་ལྟར་ད་བསམ་ཚུལ་དེ་ཌོ་ནལ་ཁྲོམ་བཤད་རེད་བ། འོ་དེའི་སྒང་ལ་ཨ་ནི་ལེབ་རོབ་ཀྱི་རྒྱབ་སྐྱོར་ཡོད་རྒྱབ་སྐྱོར་ཡོད་བ། ཡང་མ་དེ་གང་ལྟར་རྦད་དེ་འགྲིག་པ་འདྲ་བོ་རེད་ལབ་དེ་ཡང་སྐད་ཆ་རུ་ད་འོང་དུ་ཅིག་བཤད་ཤག་དེ་བཞིན་ད་དུང་ཡང་ཚུར་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་དེ། ད་མདང་དགོང་དུ་ར་ཤི་ཡའི་དེ་རིང་ང་ཚོ་ག་ཟེར་དེ་གཞུང་གི་མགྲིན་ཚབ་པ་ཨ་ནི་ཌི་མི་ཊི་རི་པེ་སི་ཀོབ་ཀྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ད་འདི་གང་ལྟར་ད་ལྟ་གི་དུས་ལ་ར་ཤི་ཡའི་གཞུང་དང་ཨ་ནི་ཨ་རི་གཞུང་གཉིས་བར་ལ་ད་རྦད་དེ་འབྲེལ་བ་ཞེ་པོ་ཞིག་ད་འདི་གི་འབྲེལ་རྡོག་རྡོག་བྱས་ན་ག་ད་ཅིག་ཆེ་ས་ནས་བཤད་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཐུག་ཡས་གང་ལ་གང་ལྟར་ཁོང་ཚོ་ད་ཅིག་གྲོས་བསྡུར་བྱེད་རོགས། ཨ་ནི་ཆུང་ས་ནས་ད་རྒྱལ་ཁབ་ཕན་ཚུན་དེར་ད་ཅིག་བཀའ་ལན་དང་དེར་གང་ལྟར་ལན་ད་ང་ཚོ་ག་ལ་ད་ཅིག་མཐོ་རིམ་གྱི་གང་ལྟར་འགོ་ཁྲིད་གལ་ཆེ་མང་པོ་ཞིག་རོགས། འོ་དེ་ཚོ་གང་ལྟར་ཕན་ཚུན་བར་ད་ཅིག་ཐུག་ཐུབ་པའི་ཆེད་དུ་ད་ད་ལྟའི་ཆ་ལ་ད་རྦད་ད་ཅིག་འབྲེལ་བ་ཞེ་པོ་བྱེད་རོགས། ཡང་མ་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེར་གང་ལྟར་རྦད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར། ད་འདི་ག་རེ་ཟ། ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ད་གང་མགྱོགས་མགྱོགས་ཐུག་ཡས་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཡོང་དེ་དང་རྡོག་རྡོག་གང་ལྟར་ཁོ་གཉིས་ཐུག་མ་ཐུབ་པ་ཡིན་ན་ད་གང་ལྟར་ར་ཤི་ཡའི་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་ཡང་གང་ལྟར་ར་ཤི་ཡའི་མཐོ་རིམ་དེ་འདྲའི་སྐུ་ཚབ་གལ་ཆེ་བོ་དང་ཨ་ནི་ཨ་རི་དེ་འདྲའི་སྐུ་ཚབ་དེ་ཚོ་བར་ལ་གང་ལྟར་ད་ཅིག་གང་མགྱོགས་མགྱོགས་ཐུག་ཡས་གང་ལྟར་ད་ཅིག་རེ་བ་ཡོད་པའི་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་སླེབས་བསྡད་ཡོད། དེ་བཞིན་ད་དེ་ཡང་བ་ཟེར་ད་ལྟ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་མདང་དགོང་དང་ཕ་ཞིག་ད་ལྟ་ཚེས་4་གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་རེད་ད་ཅིག་སྐད་ཆ་རུ་བཤད་རྗེས་ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་གྱི་དཀའ་ངལ་དེ་ཅིག་མཇུག་སྒྲིལ་ཐུབ་ཡོད་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ཞི་བདེ་འདྲ་བོ་ཞིག་བཟོ་ཐུབ་ཡོད་ན་ཨ་ནི་དེའི་སྐབས་སུ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་པུ་ཏིན་མཉམ་དུ་ག་ཚོད་ད་ཅིག་སྡིངས་ཆ་གཅིག་སྒང་ལ་བསྡད་ནས་ག་ཚོད་ད་ཅིག་སྐད་ཆ་བཤད་ཡིན་པའི་དེ་རེད་གང་ལྟར། བསམ་ཚུལ་རེད་ད་དང་པོ་ད་ཛེ་ལན་སི་ཀི་ངོས་ནས་ཅིག་བསྟན་སོང་བ། འོ་ད་དེ་གི་བསམ་ཚུལ་བསྟན་དེ་ལ་ཌི་མི་ཊི་རི་པེ་སི་ཀོ་གི་ལན་ག་ཁྱེད་ཟེར་ན་ད་དེ་རྦད་དེ་སྐད་ཆ་སྟོང་པ་ཨ་ནི་དེ་རྦད་དེ་རྫུན་མ་རེད་ལོ། ད་དུང་བཤད་ན་ཁ་ཛེ་ལན་སི་ཀི་བཤད་པ་ནང་ད་གི་གང་ལྟར་ད་ཅིག་བྱེད་ཀྱི་མ་རེད། ད་དུང་ཡང་མ་ཁ་ད་ཅིག་སྐད་ཆ་དེ་ད་ག་བཤད་བྱ་ཆོག་རོ་རེད་ལ་དེ་རེད་ག་ད་བས་ད་ཅིག་ལན་ཟེར་བ་རྒྱབ་ཆེར་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་པུ་ཏིན་ཐུག་པའི་འདོད་པ་ཡོད་པ་ནང་ད་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་པའི་འདོད་པ་མེད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་རེད། དེ་ཕྱི་ད་ཐིམ་ནང་དུ་ཁ་གསལ་ཏེ། ད་ལྟ་མཐའ་མ་ལ་ད་ང་ཚོ་གནས་ཚུལ་གཞན་པ་ཞིག་ག་རེ་གོ་ད་དེ་ད་ལྟ་ཁ་སང་ད་ང་ཚོ་ཁ་གསལ་ཏེ་ཨ་རི་གིས་ཨ་ནི་ཡུཀ་རེན་ནང་ལ་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་གྲོས་ཚོགས་དང་ཨ་ནི་སྲིད་འཛིན་གྱི་འོས་བསྡུ་བྱེད་ཀྱི་ཡོད་དེ་གང་ལྟར་བས་བསམ་འཆར་རོ་ཟེར་བ། འོ་དེ་གི་བསམ་འཆར་དེ་ལ་ཨ་ནི་ད་ང་ཚོ་ཛེ་ལན་སི་ཀི་འདི་རེད་གང་ལྟར་ད་ཅིག་ཁྲིམས་འཆར་གཉིས་ལ་ཚོད་ལྟ་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཏིག་ཙམ་ད་འགྲེལ་བཤད་བཟོ་ར་གལ་ཆེ་ག་རེ་ད་ཅིག་དང་ཨ་ནི་ཨ་རིས་བཤད་པ་ནང་ད་གི་ཡུཀ་རེན་ནང་ཚོ་ད་ཅིག་སྲིད་འཛིན་དང་ག་ད་ཅིག་གྲོས་ཚོགས་འོས་བསྡུ་ད་བྱེད་ད་གི་གི་ཟེར་ན་དེ་འདྲ་བྱེད་གི་ན་ག་ད་ཅིག་སྐབས་ཤིག་རིང་ལ་དེ་བྱེད་ཐུབ་ས་མ་རེད་ལ་འདི་འདྲ་ག་ད་ཁོ་རང་པས་ལན་རྒྱག་ད་ཡང་རྡོག་རྡོག་ག་ད་སྐབས་ཅིག་ལ་བཤད་ན་ད་ཁོ་གནས་སྟངས་མང་པོ་ལ་ལྟ་གི་ཟེར་བ་ག་ད་ཕེ་ད་ཅིག་ཕྱོགས་མང་པོ་ག་ད་དཀའ་ངལ་མང་པོ་ཞེ་པོ་ཅིག་ག་ད་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ག་ད་ཨ་རི་གི་རེ་བ་ཞུ་བ་ནང་ད་གི་ད་དེ་མགྱོགས་པོ་ཞེ་པོ་ཅིག་བྱེད་ཐུབ་པ་དེ་ཁག་པོ་རེད་ཤག་ལ་འདི་འདྲ་ག་ད་ཁོ་རང་ལན་ད་དེ་རྡོག་རྡོག་གང་ལྟར་2025འི་ནང་ལ་ཨ་ནི་སྲིད་འཛིན་འོས་བསྡུ་བྱེད་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་བས་རྣམ་འགྱུར་དེ་རྡོག་རྡོག་གང་ལྟར་ད་ཅིག་2025ནང་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་ད་ཅིག་དཀའ་ངལ་དེ་མཇུག་སྒྲིལ་གྱི་མེད་པ་ཡིན་ན་གང་ལྟར་ད་ཅིག་སྲིད་འཛིན་འོས་བསྡུ་དེ་བྱས་མིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་གསལ་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་མདང་དགོང་དང་ཚོ་ཁ་གསལ་ཏེ་སྤྱི་ཟླ་2པའི་ཨ་ནི་ཚེས་3དང་4ནང་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཨ་ནི་ཨ་རི་ནང་ཅིག་འགྲོ། ཨ་ནི་ཨ་རི་ལ་འགྲོ་ཡ་ཙམ་མ་ཡིན་པ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་བཞག་ད་ཅིག་ད་ལྟ་རང་གི་དེར་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཡང་མ་གང་ད་ས་ཁུལ་ད་ག་རང་གི་དེར་གང་ད་པའི་དཀའ་ངལ་མང་པོ་སྒང་ལ་ཨ་ནི་ཁོ་གཉིས་དེར་ད་ཅིག་གྲོས་བསྡུར་ག་ལ་གང་ཚ་མང་པོ་དེར་བྱས་ཡོད། དེ་རེད་གང་ད་ཅིག་གནས་ཚུལ་དེ་ཨ་ནི་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ད་དེ་ད་གྲོས་བསྡུར་བྱས་ཚར་རྗེས་ལ་ཨ་ནི་ད་ཅིག་ཨི་ཟི་རལ་དང་ཨ་རི་ཡང་མིན་ན་ནེ་ཐན་ཡ་ཧུ་དང་ཨ་ནི་ཌོ་ནལ་ཊམ་གཉིས་ཀྱིས་ད་ཅིག་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཡང་མིན་ན་ཨི་ཟི་རལ་དང་ཨ་ནི་གྷ་ཟ་དེར་ད་ཅིག་རྙོག་དྲ་སེལ་སྒང་ལ་ཨ་ནི་ཁོ་གཉིས་ག་དེ་བས་ད་ཅིག་ཐབས་ལམ་བཟོ་ར་དེ་ཁོ་གཉིས་ལ་ད་དམིགས་སུ་བཀར་ཅིང་ད་ཅིག་ཨ་རི་གཞུང་དང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཐབས་ལམ་འགྲོ་དེ་ག་རེ་ད་དེ་གང་ད་གྷ་ཟ་གི་ནང་ལ་ཡོད་ཀྱོག་གི་ད་གྷ་ཟ་གི་མི་མང་དེ་ཚོ་ད་གང་ད་པེ་ལི་སི་ཐན་གྱི་མི་མང་དེ་ཚོ་ས་ཆ་གཞན་མ་ནང་བཞག་ལ་ད་ཚོ་གང་ད་རྒྱལ་ཁབ་གཞན་མ་ནང་གནས་སྤོས་བྱེད་བཅུག་ཡིན་ལབ་ད་ཁོ་ཚོ་རྒྱལ་ཁབ་གཞན་མ་གནས་སྤོས་བྱས་ཨ་ནི་དེ་གི་རྗེས་ལ་གྷ་ཟ་དེ་མགོ་ནས་ཡ་གང་ད་ཅིག་འཛུགས་སྐྲུན་བྱས་ཟེར་བ་མགོ་ནས་གང་ད་བས་ད་ཅིག་བསྐྱར་གསོ་བྱས་རྗེས་ཨ་ནི་དེ་གང་ད་བས་དེ་ད་ཅིག་ག་ལོ་དཔལ་འབྱོར་སྒང་ནས་ཞེ་པོ་ཡར་རྒྱས་བཏང་ཟེར་བ་ཨ་ནི་ཕྱོགས་ཡོངས་ནས་གང་ད་ད་ཞེ་པོ་ཅིག་ཡག་པོ་ཞིག་བཟོ་ཡ་ཡིན་པ་དེ་རེད། གང་ལྟར་ཁོ་རང་པའི་ཐབས་ལམ་དེ་ཨ་ནི་དེ་གི་ཐབས་ལམ་རྡོག་རྡོག་གང་ལྟར་ད་ཅིག་གྷ་ཟ་དེ་ཨ་ནི་ཨ་རི་གི་མངའ་འོག་ལ་གང་ལྟར་ད་ཅིག་བཅུག་ཡ་ཡིན་པའི་བཟོ་འདྲ་ཡང་གང་ལྟར་ཨ་རི་གི་འཛིན་སྐྱོང་བྱས་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་རྣམ་འགྱུར་འདྲ་བོ་ཅིག་གང་དེ་རེད། གང་ལྟར་བས་སྐད་ཆ་འདྲ་ཁོ་རང་ཅིག་བཤད་བྱས་ནི་དེ་རེད། སྐད་ཆ་བཤད་ཙམ་མ་ཡིན་ད་གང་ལྟར་དེ་ད་ལྟ་བས་ད་ཅིག་ཏག་ཏག་འགྲོ་ཐུབ་པའི་བཟོ་འདྲ་ཨ་ནི་དེ་གང་ལྟར་བས་ད་ཅིག་ལེགས་གྲུབ་ཡོང་བའི་ཆེད་དུ་ཨ་ནི་མཐའ་མ་དེ་ལ་ཨ་རིའི་དམག་མི་ཡིན་ད་ཅིག་གྷ་ཟ་ནས་བཏང་དགོས་བྱུང་ན་བཏང་གི་ཡིན་མདོག་མདོག་དེ་རེད། གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་འདྲ་བོ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་སེལ་སྟངས་ཨ་ནི་དམིགས་སུ་བཀར་བྱས་ད་གྷ་ཟ་ཡི་དེར་གང་ལྟར་ཅིག་དཀའ་ངལ་སེལ་སྟངས་ཀྱི་ད་ཐབས་ལམ་དེ་ག་རེ་ལབ་ད་རྡོག་རྡོག་གང་ལྟར་གྷ་ཟ་ནང་ལ་ཡོད་ཀྱོག་གི་པེ་ལི་སི་ཐན་གྱི་མི་མང་ཚོ་ད་རྒྱལ་ཁབ་གཞན་མ་ནས་སྤེལ་ཡས་ཀྱི་ཐབས་ཤེས་བྱེད་ད་ཁོ་རང་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་ཅིག་ད་ག་ཟེར་དེ་ད་གྷ་ཟ་ད་ཨ་རིའི་མངའ་འོག་ལ་བཅུག་ཡས་ཨ་ནི་ད་གྷ་ཟ་ནང་ལ་ཡོད་ཀྱོག་གི་པེ་ལི་སི་ཐན་མི་མང་ད་ས་ཆ་གཞན་མ་བཏང་ཡས་ལབ་མཁན་སྐད་ཆ་དེ་ད་ཁ་སང་ཚེས་4་ཙམ་མ་རེད་བ། དེ་སྔོན་ལ་རྦད་དེ་ ཌོ་ནལ་ཊམ་ཐེངས་མ་ཅིག་ལབ་ཚར་རོ། གྷ་ཛ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་གྱི་མི་མང་ཚོ་རྒྱལ་ཁབ་གཞན་མ་ནས་སྤོ་དགོས་ས། འདི་གི་རྒྱལ་ཁབ་གཞན་མ་ད་ལྟ་ང་ཚོ་ཁ་ཆེ་གི་རྒྱལ་ཁབ་ཨི་ཇིབ་དང་ཇོར་ཌན་ནང་གང་ལྟར་ཅིག་སྤོ་དགོས་རྒྱུ་དེ་རེད། གང་ལྟར་ཁ་སང་ད་ཁོ་རང་བསམ་ད་དེ་འདྲའི་བསམ་ཚུལ་གང་ལྟར་བཤད་སོང་བ། འོ་དེ་བཤད་པ་ད་དང་པོ་ད་འགོ་ནས་ཡང་དེ་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་གྷ་ཛ་གི་དཀའ་ངལ་སེལ་སྟངས་དང་ཡང་མ་གང་ལྟར་ད་ཅིག་གྷ་ཛ་ནང་ཡོད་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཅིག་ཕེ་ཁོ་ད་ཅིག་ལྟ་སྟངས་ལ་ཡོད་གང་ལྟར་གང་ལྟར་ཁོ་རང་པའི་ད་ཅིག་ཁོ་ཚོ་གང་ལྟར་དཀའ་ངལ་སེལ་ཐབས་ལམ་འབྱོར་བ། འོ་ད་དེ་རྒྱ་རྒྱ་གང་ལྟར་ཕེ་དེ་སང་ད་རྙོག་དྲ་ཆེ་བོ་དེ་སང་ལ་ཁ་ལོ་ད་ཅིག་གང་ལྟར་མི་མང་པོ་གི་ཨ་ནི་བསམ་པའི་ཡུལ་ལ་མེད་རྒྱུ་དེ་རིགས་གང་ལྟར་ཕེ་ཐབས་ལམ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཨ་ནི་ད་ཁྲོམ་གི་དེ་རིགས་གང་ལྟར་ད་ཅིག་ཐབས་ལམ་དེ་སྒང་ལ་ཨ་ནི་ཨི་ཟི་རལ་གི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཞེ་པོ་ཞིག་རྦད་དེ་རྒྱབ་སྐྱོར་བྱས། ཨ་ནི་རྒྱབ་སྐྱོར་བྱས་མིན་པ་དེ་རྦད་དེ་ཧང་སང་ཡིན། དེ་རིགས་རྦད་དེ་ད་ཐབས་ལམ་དམིགས་བསལ་བ་ཅིག་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ཐབས་ལམ་རྦད་དེ་ལོ་རྒྱུས་ནང་ལ་བཞག་གི་གང་ལྟར་ད་ཐབས་ལམ་འདྲ་བོ་རེད་ལབ་དེ་རིགས་གང་ལྟར་ཁོ་རང་པའི་གཏེར་དང་ཨ་ནི་དེ་རིགས་གཏེར་བཏང་ཙམ་མ་ད་དེ་གི་རྗེས་ལ་ད་ནེ་ཐན་ཡ་ཧུ་གི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་གྷ་ཛ་ནང་ལ་ཡོད་རྒྱུ་གི་ད་པེ་ལི་སི་ཐན་གྱི་མི་མང་ཚོ་ས་ཆ་ག་པར་འགྲོ་ན་འགྲིག་གི་རེད་ལབ། ད་རྡོག་རྡོག་གང་ལྟར་ཤུགས་ལ་གྷ་ཛ་ནང་བསྡད་ཆོག་གི་མེད། དེ་རིགས་གང་ལྟར་ཁོས་ད་ནམ་རྒྱུན་བསྟན་གྱི་ད་རྡོག་རྡོག་བཤད་ན་ཡག་ཤོས་བྱུང་ན་ད་རྒྱལ་ཁབ་གཞན་མ་ལ་གནས་སྤོ་རྒྱུགས། ཨ་ནི་གལ་སྲིད་མ་འགྲོ་ཡིན་ན་ད་གང་ལྟར་སྤོ་ཡས་ཡིན་པའི་བཟོ་དེ་རིགས་གང་ལྟར་ཁོ་རང་ད་ཅིག་ཁ་ལོ་ད་ནམ་རྒྱུན་སོགས་ཀྱི་གང་ལྟར་ཅིག་བསྟན་རོགས། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཌོ་ནལ་ཁྲོམ་གྱི་བསྟན་རྒྱུ་གི་ཐབས་ལམ་འདི་ལ་ད་ཅིག་དང་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ད་ཅིག་མཐོ་རིམ་གྱི་མི་གལ་ཆེ་མཐོ་རིམ་གྱི་དཔོན་རིགས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ནང་དེ་སྒང་ལ་རྦད་དེ་ངོ་རྒོལ་ཤུགས་ཆེ་བོ་ཨ་ནི་དེ་སྒང་ལ་དེ་རྦད་ད་ཅིག་ག་རེ་ད་སྐྱོན་བརྗོད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་གི་ད་རྒྱལ་ཞེན་ཤུགས་ཆེ་བོ་ཡོད་རེད་བ། འོ་ཁོང་ཚོ་ངོས་ནས་ད་དེ་སྒང་ལ་ཞེ་པོ་རྒྱབ་སྐྱོར་ཨ་ནི་དེ་སྒང་ལ་ཞེ་པོ་ཞིག་གང་ལྟར་ད་ག་ལ་མོས་པ་བྱེད་དེ་རིགས་གང་ལྟར་ད་གང་ལྟར་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲ་གི་ཐབས་ལམ་བསྟན་དེ་ཡང་ཏིག་ཙམ་ད་ཅིག་ཌོ་ནལ་ཁྲོམ་གྱི་ད་ཅིག་ཁ་ནོར་ཡོད་པའི་བཟོ་འདྲ་ཡང་མ་ཌོ་ནལ་ཁྲོམ་གྱི་ཁ་ལ་ད་དེ་ཏིག་ཙམ་ནོར་ཡོད་པའི་ཡང་དེ་འདྲའི་གང་པའི་ཡང་འགྲེལ་བརྗོད་བྱེད་མཁན་དེ་ཡོང་གི་འདུག་བ། དཔེར་ན་དེ་གི་འགྲེལ་བརྗོད་བྱེད་མཁན་ད་ག་ས་ད་ཡང་མི་ཐེབས་ཐུབ་དེ་གས་མ་ཡིན་པ་ད་ཌོ་ནལ་ཁྲོམ་ཁོ་རང་གི་དེར་གཞུང་ནང་ལ་ཡོད་རྒྱུ་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་དང་ཨ་ནི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་ཁ་ས་དེ་མའིག་ཝོལ་ཚ་ཕལ་ཆེར་མའིག་ཝོལ་ཚ་རེད་བ། འོ་ཁོ་གཉིས་ཆ་གིས་དེ་སྒང་ལ་ཏིག་ཙམ་པའི་འགྲེལ་བརྗོད་ག་ལ་དེ་སྒང་ལ་ཏིག་ཙམ་ད་ཅིག་ཁ་ལོ་འགྲེལ་བཤད་གོ་ནས་རྒྱག་ཡོད་དོ། ཏིག་ཙམ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཀ་རེག་བྱེད་ཡོད་དོ། ཏིག་ཙམ་གང་ལྟར་ནོར་བའི་བཟོ་འདྲ་དེ་ད་གང་ལྟར་ནོར་བཅོས་འདྲ་བོ་བྱེད་འདུག་བ། ད་དེ་ག་རེ་བྱེད་ན་ད་ཌོ་ནལ་ཁྲོམ་ངོས་ནས་གྷ་ཛ་གི་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་དེ་རྒྱལ་ཁབ་གཞན་མ་ལ་གཞན་ལ་ཡི་སྐབས་སུ་ད་དེ་རྦད་དེ་སྤོ་ཡས་ཡིན་པས། དེ་རིགས་གང་ལྟར་ཁོ་ཡི་ད་གང་ལྟར་པར་མ་ནེན་རྦད་དེ་གང་ལྟར་སྤོ་ཡས་ཡིན་པས། དེ་རིགས་གང་ལྟར་སྐད་ཆ་བཤད་རེད་བ། འོ་དེ་སྐད་ཆ་བཤད་སྒང་ལ་ད་སེ་ཀེ་ཊ་རི་ག་ས་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ག་རེ་ལབ་ན་ད་དེ་ད་ལྟ་པེ་ལི་སི་ཐན་མི་གྷ་ཛ་ནང་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་དེ་རྒྱལ་ཁབ་གཞན་རྒྱུག་ལབ་མཁན་དེ་རྦད་དེ་སྤོ་ཡས་སྐད་ཆ་དེ་གལ་ཆེ་ཡས་མ་རེད། ད་དེ་ལས་ལྡོག་སྟེ་སྐབས་ཤིག་རིང་ཨ་ནི་ཁོང་ཚོ་ད་ས་ཆ་གཞན་མ་རྒྱལ་ཁབ་གཞན་མ་འགྲོ་ལབ། ཡིན་ན་ད་དེ་གི་རྗེས་ནས་ཁོང་ཚོ་འགོ་ནས་ག་ད་གྷ་ཛ་ནས་ཡོང་བ་ཡོད་བ། གྷ་ཛ་ནང་ལོག་ན་འགྲིག་གི་ཡོད། དེ་རིགས་གང་ལྟར་ད་འགྲེལ་བཤད་ཞིག་རེད། ད་དེ་གི་འགྲེལ་བཤད་དཔེར་ན་ད་དེ་ད་ག་ས་མར་ཀོ་རུ་པི་ཡོའི་འགྲེལ་བཤད་འདི་སྒང་ལ་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་ཚོ་སྐབས་ཤིག་གྷ་ཛ་ནས་ཕར་སྤོ་ཡས་དེ་ད་ད་ལྟའི་ཆ་ལ་གྷ་ཛ་དེ་རྦད་དེ་ཁ་ལོ་ད་རྦད་དེ་གཏོར་སྐྱོན་ཞེ་པོ་ཐེབས་པས་ཟེར་བ། ཨ་ནི་གཏོར་སྐྱོན་ཐེབས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ད་ཁ་ལོ་ད་ཏིག་གང་ལྟར་ཏིག་སྟངས་ལ་ཁ་ལོ་ཞེད་སྣང་ཚ་པོ་དེ་མང་པོ་ཡོད་རེད། ད་དཔེར་ན་ང་ཚོ་ས་གི་འོག་ལ་ད་བམ་མང་པོ་ཞིག་སྦས་ཡོད་ཟེར་བ། ཨ་ནི་དེ་ཙམ་གང་ཅི་ཐད་གང་ད་ཅིག་ཉེན་ཁ་ཞེ་པོ་ཞིག་གང་ལ་ཅིག་ཡོད་རེད་བ། འོ་དེ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གྷ་ཛ་དེ་རྦད་དེ་འགོ་ནས་ད་འཛུགས་སྐྲུན་ཚང་མ་བྱེད་ཡོད་རེད་བ། འོ་དེ་ར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་རྦད་ད་ཅིག་ད་གནས་སྟངས་འདི་ཞེད་སྣང་ཚ་པོ་ཚང་མ་གང་ལྟར་མེད་པ་བཟོ་ཡ་ཟེར་བ། ཨ་ནི་དེ་མཉམ་དུ་འཛུགས་སྐྲུན་ཚང་མ་བྱེད་སྐབས་སུ་ཨ་ནི་པེ་ལི་སི་ཐན་མི་མང་དེ་ཕེབས་བཞག་ན་ཡོང་གི་མ་རེད། ད་གང་ལྟར་ཁོང་ཚོ་གི་གནས་རྒྱག་ཡོད་ཟེར་བ། ཨ་ནི་ཁོང་ཚོ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁོང་ཚོ་ལ་གང་ལྟར་རྦད་དཀའ་ངལ་འཕྲད་ཡོད། དེ་རིང་ནས་ད་ཞིག་ནས་སྐབས་ཤིག་རིང་ཨ་ནི་ཁོང་ཚོ་ད་རྒྱལ་ཁབ་གཞན་མ་ནང་འགྲོ་ན་འགྲིག་རེད། ད་ཡིན་ན་རྗེས་ལ་ཚུར་གང་ལྟར་གྷ་ཛ་ནང་སླེབས་ན་འགྲིག་གི་རེད་ལབ་དེ་རིང་གང་ལྟར་རྦད་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་རྒྱག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ་ཨ་རིའི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་མའིག་ཝོལ་ཟེར་ནས་ཡང་དེ་འདྲའི་གང་ལྟར་རྦད་ད་འགྲེལ་བཤད་འདྲ་བོ་ཅིག་རྒྱབ་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཅིག་ཁོང་ཚོ་གི་དེ་རིང་གང་ལྟར་རྦད་ད་འགྲེལ་བརྗོད་འདྲ་བོ་གང་ལྟར་དེ་རིང་གང་ལྟར་རྦད་ནོར་བཅོས་འདྲ་བོ་བྱེད་ཀྱི་ནས་ད་གང་ལྟར་ཌོ་ནལ་ཁྲོམ་ངོས་ནས་གྷ་ཛ་གི་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་གྱི་མི་མང་དེ་རྒྱལ་ཁབ་གཞན་མ་ནང་བཞག་གི་ཐབས་ལམ་དེ་ད་ད་ག་སེ་ཁ་ནོར་སྐྱོ་འདྲ་བོ་དང་ད་ག་སེ་ཡང་བཤད་བྱ་རྒྱུ་དེ་གལ་མ་པའི་ངའི་གནས་ཚུལ་གང་ལྟར་དེ་འདྲས་ཀྱི་འཆར་གཞི་དང་དེ་འདྲས་གང་ལྟར་ཁོ་ལ་ད་ཅིག་རྦད་ཁ་ལོ་ད་ཅིག་གྲ་སྒྲིག་བྱེད་པ་དེ་ད་གསལ་བོ་གསལ་རྐྱང་རེད་འདུག་ད་ངས་དེ་ངས་ལ་ལབ་ནང་ད་གི་དེའི་སྐད་ཆ་དེ་ཐེངས་མ་གཅིག་དེར་རེད་མི་འདུག་ཐེངས་མ་གཉིས་དེར་ལབ་ཚར་སོང་། ཨ་འདི་གཉིས་ཐེངས་མ་གཉིས་ཆ་ལ་རྦད་དེ་མགོ་སྐོར་བྱེད་མཁན་མང་པོ་བྱུང་ཡོད་དེ་དེ་རིང་ཁོ་མ་ཉན་པ་དང་དེ་རིང་གང་ལྟར་ཅིག་ལབ་ཡོད་རེད་བ། འོ་དེར་སོང་དེ་ཚོ་གང་ལ་རྒྱ་རྒྱ་གང་ལྟར་ད་ཅིག་རྦད་དེ་ཚང་མ་རང་ཕུད་ཐུབ་ཀྱི་མེད་བ་ན་གང་ལྟར་ད་དེ་གང་ལྟར་ ཏིས་གང་ལྟར་ཞེད་སྣང་ཚ་བོ་བྱས་པ་དེ་ད་གསལ་བོ་གསལ་རྐྱང་རེད་ཤག་ད་ད་དུང་ང་ཚོ་ག་ཚོད་དེ་སྐད་ཆ་སྡུག་ཅག་བྱས་པ་ན་ཨེ་ཐི་ནིག་དབྱིན་ཇི་སྐད་དུ་མ་སོང་ན་ཨེ་ཐི་ནིག་ག་ཚོད་དེ་ཨེ་ཐི་ནིག་ཀི་ལིན་སིང་ལབ་ཉེ་རོ་བ། ཨེ་ཐི་ནིག་ཀི་ལིན་སིང་ལབ་ཁོ་ཚོ་ད་མི་རིགས་དབྱེ་འབྱེད་བྱས་ཀྱི་གང་ལྟར་མི་རིགས་གཙང་མ་བཟོ་རོ་བ། འོ་དེ་འདྲའི་གང་ལྟར་ད་ཆེ་ཐབས་ཤེས་བྱས་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ང་ཚོ་ག་ཟེར་དེ་ད་ཌོ་ནལ་ཊམ་གྱིས་དེ་རིང་སྐད་ཆ་བཤད་ཙམ་མམ་དེའི་མཉམ་དུ་ད་ག་ཟེར་དེ་ཌོ་ནལ་ཊམ་དང་ནེ་ཐན་ཡ་ཧུ་ཐུག་བྱས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ། དེ་གི་རྗེས་ལ་ད་ནེ་ཐན་ཡ་ཧུ་གི་ངོས་ནས་ཨ་རི་གི་བདེ་སྲུང་བཀའ་བློན་ཡང་ཐུག་ཚར་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་དེ་གི་མཉམ་དུ་ད་ཨ་རི་གི་བདེ་སྲུང་བཀའ་བློན་གསར་པ་སླེབས་ཚར་རྗེས་ལ་ཨ་ནི་ཁོ་གཉིས་ཀྱི་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་དང་པོ་དེ་ནེ་ཐན་ཡ་ཧུ་ཐུག་ཚར་འདུག་དེའི་ཤུགས་ལ་ད་ཆབ་སྲིད་སྒང་ནས་ཌོ་ནལ་ཊམ་ཐུག་ཚར་སོང་། ཌོ་ནལ་ཊམ་ཐུག་པ་སོང་ཙང་ཨ་ནི་ཆབ་སྲིད་སྒང་ནས་གྷ་ཟ་ག་རེ་ག་རེ་བྱེད་མིན་སྒང་ལ་ད་གང་ལྟར་ཁོ་ཚོ་ཕེ་ད་གསལ་བསྒྲགས་མང་པོ་བྱས། ད་ཁོ་རང་ཚོ་ཐབས་ལམ་དེ་ཅིག་རོབ་ཙམ་ཅིག་གང་ལྟར་ཅིག་བསྟན་སོང་། ཨ་ནི་ད་དེ་གི་རྗེས་ལ་དྲག་པོའི་སྒང་ནས་ད་བདེ་སྲུང་བཀའ་བློན་ཐུག་ཚར་རྗེས་ལ་ད་ག་རེ་ན་བྱེད་སྲིད་རོ་ཡང་། དཔེར་ན་ད་དེ་པེ་ལི་སི་ཐན་མི་མང་ས་ཆ་ཞིག་མ་ལ་པི་ཧ་མ་སི་ཏག་ཏག་བཟོས་ལ་ཡང་ཨ་རི་གི་སྒོ་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་སྲིད་རོ། ད་དཔེར་ན་སྔོན་མ་ད་བའི་ཌེན་སྐབས་སུ་རྒྱབ་སྐྱོར་བྱས་བྱས་རེད། དེ་ནས་ད་གང་ལྟར་མཚོན་ཆ་ཁ་ཤས་བཀག་རོ་བཏང་ཡ་མ་རོ་རོ། འོ་དེ་ཚོ་དཔེར་ན་ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་སྔོན་མ་བའི་ཌེན་སྐབས་སུ་བཀག་སྐྱོར་གྱི་མཚོན་ཆ་ཚོ་ད་ད་ལྟའི་ཆར་བཏང་ཡ་གི་དེ་སྐད་ཆ་བཤད་འདུག་ལ་རོ་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་ཟེར་དེ། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སེལ། ཨ་ནི་དེ་དཀའ་ངལ་སེལ་དེ་ཐབས་ལམ་དེ་དེ་ས་ད་ཞེད་སྣང་ཚོ་དེ་ས་ད་ཁ་ལ་ད་ཅིག་མི་མང་པོ་ཡི་བསམ་པའི་ཡུལ་ལ་མེད་སྐྱོ་འགྲོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་ཡིན་པ་ནང་ལྟ་ཡི་དེ་འདྲ་ཅིག་དངོས་གནས་ཚོ་ལག་ལེན་བསྟར་ཐུབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ཌོ་ནལ་ཊམ་གྱི་དེ་རེད་གང་ལྟར་ཐབས་ལམ་དེ་སྒང་ལ་རྒྱལ་ཁབ་མང་པོས་ངོ་རྒོལ་བྱེད་ཚར་འདུག་བ། དཔེར་ན་ད་ཅིག་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཧྥ་རན་སི་འདྲ་བོ་རེད། འཇར་མ་ནི་རེད། སི་པེན། ཨོ་སི་ཀྲུ་ལི་ཡ་ཚང་མ་དེ་གང་ལྟར་འགྲིག་གི་མེད་པ་དེ་སྒང་ལ་ངོ་རྒོལ་ཤུགས་ཆེ་བོ་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་དཔེར་ན་རྒྱ་ནག་འདྲ་བོ། ར་ཤི་ཡ་འདྲ་བོ། ཨི་རན་འདྲ་བོ། སའུ་ཏི་ཨ་རེ་བྷི་ཡ། ཇོར་ཏན་ཚང་མ་དེ་སྒང་ལ་ངོ་རྒོལ་བྱེད་ཡ། ད་དེ་རྩ་བ་ནས་ཡོང་གི་ཁོ་རང་མ་རེད་ལ། ད་དཔེར་ན་ཇོར་ཏན་གྱི་ད་ག་ལ་ཟེར་ན་གལ་སྲིད་ད་ཌོ་ནལ་ཊམ་གྱི་ཐབས་ལམ་དེ་ནང་ལྟ་ཡི་གང་ལྟར་ད་ཅིག་གྷ་ཟ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ཚོ་ཇོར་ཏན་ནང་ལ་ད་ཅིག་སྤོ་ཡས་བཟོ་ར་ཇོར་ཏན་སླེབས་ན་དེའི་སྐབས་སུ་ཇོར་ཏན་ངོས་ནས་ཨི་ཟི་རལ་ལ་དམག་རྒྱག་ཡིན་ལབ་ད། གཞན་མ་ཐབས་ད་དུ་ཁ་དེ་བས་དེ་འུ་ཐུག་བྱས་གཞན་མ་ཐབས་ལམ་མི་འདུག་ག་ཟེར་ན་ཇོར་ཏན་འདྲ་ཆ་བཞག་པ་ན་དང་པོ་ཁོ་རང་ནི་པེ་ལི་སི་ཐན་མི་མང་ས་ཡ་གཉིས་ཇོར་ཏན་ནང་སྐྱབས་བཅོལ་ལེན་ཚར་རེད་བ། ཨ་ནི་དེ་ནི་འགོ་ནས་ལེན་དགོས་བྱུང་ན་དཀའ་ངལ་ཞེ་པོ་འཕྲད་ས་རེད་བ། དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ལ་དམག་རྒྱག་གིན་ལབ་རེད་བ། ཨ་ནི་དེ་དཔེར་ན་ད་དེ་ད་སའུ་ཏི་ཨ་རེ་བྷི་ཡ་ག་ལ་ཟེར་ན་ཨ་ནི་གལ་སྲིད་ད་གྷ་ཟ་ནང་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ས་ཆ་ཞིག་མ་སྤོས་པ་ན་ཨ་ནི་དེའི་སྐབས་སུ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨི་ཟི་རལ་ལབ་མཁན་དེ་རྒྱལ་ཁབ་ལ་རྩ་བ་ནས་ངོས་འཛིན་བྱེད་མེད་ལབ་རེད། ད་དེ་གལ་ཆེ་ག་རེ་ཆགས་ཟེར་ན། ད་ཌོ་ནལ་ཊམ་གྱི་ངོས་ནས་ད་ཨི་ཟི་རལ་ཙམ་མ་ཡིན་པ་ག་ད་ཁ་ཆེ་ས་ཁུལ་ནང་ལ་སྲིད་ཇུས་དང་མ་སྲིད་ཇུས་ཡིན་པ་ག་ད་ཐབས་ལམ་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་ཁ་ཆེ་ནང་ལ་ས་ཁུལ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་གིས་ཨི་ཟི་རལ་ངོས་འཛིན་བྱེད་སྒང་ལ་ཤུགས་ཞེ་པོ་རྒྱག་ཡོད་རེད། ད་དཔེར་ན་སྔོན་མ་ད་ཌོ་ནལ་ཊམ་ཁོ་རང་དེང་དང་པོ་སྲིད་འཛིན་བྱེད་སྐབས་སུ་ད་ཁ་ཆེ་གི་རྒྱལ་ཁབ་གསུམ་ངོས་ནས་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་རེད་བ། དཔེར་ན་དེ་ག་རེ་ཟ། སུ་དན། ཨ་ནི་བྷ་ཧི་རིན། ཨ་ནི་དེ་ཡིན་ཙང་ང་ཚོ་དུ་བེ་ཁོང་ཚོ་གསུམ་ངོས་འཛིན་བྱས་རེད་བ། ད་དེ་གི་རྗེས་ལ་ད་ལྟའི་ཆར་སའུ་ཏི་གི་ངོས་ནས་ད་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་ལ་ཤུགས་ཞེ་པོ་ཞིག་ག་ད་རྒྱག་རེད་བ། འོ་དེའི་སྐབས་ད་དེ་འདྲ་ཤུགས་རྒྱག་སྐབས་སུ་ཨ་ནི་གལ་སྲིད་སའུ་ཏི་ཆ་རྐྱེན་ག་རེ་ཟེར་ན། ཨ་ནི་གལ་སྲིད་པེ་ལི་སི་ཐན་གྱི་མི་མང་ལ་རྒྱལ་ཁབ་ཀྱི་ཐོབ་ཐང་མ་སྤྲད་པ་ན་དེའི་སྐབས་སུ་རྩ་བ་ཉིད་ནས་སའུ་ཏི་གིས་ཨི་ཟི་རལ་ལ་ངོས་འཛིན་བྱེད་མེད་ལ་རེད་བ། འོ་དེ་འདྲ་སོང་ད་དེ་འདྲའི་ག་ད་ཕའི་ངོ་བོ་དེ་འདྲའི་དཀའ་ངལ་ཅིག་སླེབས་དེ་ཨ་ནི་དེ་ནས་དཔེར་ན་ད་ག་ཟེར་དེ་ད་རྒྱ་མི་གི་ངོ་རྒོལ་ཤུགས་ཆེ་བོ་བྱས་ཡོད་རེད། ཨ་ནི་ར་ཤི་ཡའི་ངོ་རྒོལ་ཤུགས་ཆེ་བོ་བྱས། ཨ་ནི་ད་ལྟ་ཨི་རན་དང་དེ་ལ་ངོ་རྒོལ་ཤུགས་ཆེ་རེད་བ། འོ་དེ་འདྲ་སོང་ད་ག་ད་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨ་ནི་དེ་སྒང་ལ་ཞེ་པོ་ཞིག་ག་ད་ངོ་རྒོལ་འདྲ་བོ་ཞིག་ག་ད་ཅིག་བྱེད་དོན་ནི་ངོ་རྒོལ་ཆེ་བ་ནས་ག་ཚད་ཅིག་དེ་བཀག་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ། ད་དེ་ད་ང་ཚོ་ག་ཟེར་དེ་འཛམ་གླིང་རྒྱལ་སྤྱིའི་ངོ་རྒོལ་བྱས་ཙམ་མ་ཡིན་པ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ངོས་ནས་ཁོ་ཚོ་གས་ཀྱི་འགྲོ་མེད་ལ་འདུག་བ། ག་ཟེར་ན་གྷ་ཟ་དེ་ཁོ་ཚོ་གི་ད་ནང་རུ་བ་ནང་ནས་ད་པི་ཀིང་ད་ནས་ཡང་མ་ག་ད་ཁོ་ཚོ་གི་ཕ་ཡུལ་སོང་ཙང་དེ་ནས་ག་ད་པི་ཐུ་ཡ་དེ་རེད་པི་ན་ཅིག་ཁོ་ཁྱད་ཟེར་རོ། དེ་ལ་ཨ་ནི་ཁོ་ཚོ་ཡང་འགྲོ་གི་མེད་ཟེར་ག་ད་ཁོ་ཚོ་ད་ཅིག་མཁྲེགས་པོ་ཞེ་པོ་ཅིག་ག་ད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་དང་ནེ་ཐན་ཡ་ཧུ་གི་ཐབས་ལམ་དེ་ལ་ད་འབྲས་བུ་ག་ཚོད་ཐོན་གྱི་འདུག་ཨ་ནི་དེ་གི་ཐབས་ལམ་དེ་ལག་ལེན་ག་འདྲ་བསྟར་གྱི་ཡིན་ད་དེ་དེང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་ཏེ། ད་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དང་རྙོག་དྲ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད་མེད་དེ་རེད། གང་ལྟར་པའི་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་དཔེ་ད་ཅིག་དཀའ་ངལ་ཞེ་པོ་ཞིག་ཡོད་པ། ད་དཔེར་ན་དཔེ་ཁ་གསལ་དེ་དམིགས་སུ་བཀར་བྱས་ད་ཨི་རན་གྱི་དེར་ད་ཅིག་ རྡུལ་ཕྲན་གྱི་བཟོ་གྲྭ་ཡང་མིན་ན་ད་ལྟ་རྡུལ་ཕྲན་གྱི་ཚད་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་ལྟ་བས་ད་ཅིག་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་ཡོང་ད་དམིགས་སུ་བཀར་བྱས་ད་ལྟ་དེ་གི་ད་ཅིག་དཀའ་ངལ་བཟོ་ར་ཨ་ནི་དེ་གི་རྙོག་དྲ་ཅིག་སེལ་ཆེད་དུ་ཨ་ནི་ཁོ་གཉིས་གང་ལྟར་ད་ཅིག་གྲོས་བསྡུར་ཅིག་བྱས་ཡིན་པའི་བཟོ་ར་ཡང་མིན་ན་ད་ཅིག་གྲོས་བསྡུར་བྱས་སྒང་ལ་ད་ཕྱོགས་གཉིས་ཀྱི་གང་ལྟར་བས་ད་ཅིག་འདོད་པ་ཞིག་བསྟན་གྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་རོ་ད་ཡིན་ན་དེ་འདྲའི་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱས་པ་ཡིན་ད་དེ་གི་གྲོས་བསྡུར་དེ་ལ་ད་ལེགས་གྲུབ་ཞིག་ཡོང་དང་མ་ཡོང་དེ་རེད། ད་ལྟ་ཁྱད་པར་གལ་ཅིག་ཡ་མ་རུ་བའོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ད་ལྟ་རང་ནས་གང་ལྟར་བས་ད་ཅིག་ཨི་རན་ཏག་ཏག་བཟོས་ཟེར་བ་ཡང་མ་གང་ལྟར་བས་ཨི་རན་གང་ལྟར་ད་ཅིག་བཀག་རའི་ཆེད་དུ་ཨ་ནི་སྲིད་ཇུས་དེ་ཚོ་ད་མཁྲེགས་པོ་འདྲ་བོ་ཞིག་གང་ལྟར་ཅིག་སེམས་ཅན་ད་རྡོག་རྡོག་གང་ལྟར་ཌོ་ནལ་ཊམ་ངོས་ནས་ད་ཐབས་ལམ་གྱི་བཟོ་ར་ཡང་མིན་ན་ཆ་རྐྱེན་བཟོ་ར་གལ་ཆེ་གསུམ་ཞིག་བསྟན་བྱས་ཨ་ནི་ཨི་རན་ལ་ཞེ་པོ་གནོན་ཤུགས་སྤྲད་བཟོ་ར་ཨ་ནི་ཨི་རན་ཏག་ཏག་བཟོས་དེ་རེད། གང་ལྟར་བས་ད་ཅིག་སྲིད་ཇུས་འདྲ་བོ་ཞིག་གང་ལྟར་ཅིག་བཏིང་བྱས་ད་དེ་དཔེར་ན་ཆ་རྐྱེན་ཡང་མིན་ན་ད་ཅིག་ཁ་ལོ་ད་ཅིག་ཐབས་ལམ་དང་པོ་དེ་ག་རེ་ཟེར་ན་ཨ་ནི་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་དེ་རྩ་བ་ཉིད་ནས་བཟོ་ཆོག་གི་མེད་ལབ། ཨ་ནི་རྡུལ་ཕྲན་མཚོན་ཆ་ཙམ་མ་ཡིན་པ་ད་ལྟ་གླིང་ཕྲན་གཅིག་ནི་གླིང་ཕྲན་གཅིག་ལ་ཕུད་ཐུབ་མེད་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་སོགས་དེར་ཡོད་བ། ད་དཔེར་ན་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ICBM Intercontinental Ballistic Missile བ་འོ་དེ་གི་མཚོན་ཆ་རིགས་དེ་རྩ་བ་ཉིད་ནས་ཨི་རན་གྱིས་བཟོ་ཆོག་གི་མེད་ལབ། ཨ་ནི་གལ་སྲིད་དེ་ཚོ་ཨི་རན་བཟོས་ན་ཨ་ནི་ཨ་རི་གང་ལྟར་ད་ཅིག་དྲག་པོ་དང་དཔལ་འབྱོར་གཉིས་ཆ་གང་ལྟར་ད་ཅིག་ཨི་རན་ཏག་ཏག་བཟོ་ཡས་མེད་དེ་རེད། གང་ལྟར་བས་ཉེན་བརྡ་བཟོ་ར་ཡང་མ་དེ་རེད། གང་ལྟར་བས་ད་ཆ་རྐྱེན་ཅིག་གང་ལྟར་དེ་རེད་བ། དེ་སོང་ད་ཆ་རྐྱེན་དང་པོ་དེ་ཆགས་རེད། ད་ཆ་རྐྱེན་གཉིས་པ་དེ་ད་ཨི་རན་གྱི་དེ་ད་ཅིག་བསད་བཞག་རྒྱུ་གི་དམག་མི་ཚོགས་པ་མང་པོ་ཞིག་རེད་བ། འོ་དེ་གི་དམག་མི་ཚོགས་པ་ཚང་མ་ད་ཅིག་ཏག་ཏག་བཟོ་གི་བཟོ་ར་ཡང་མ་དེ་གི་དམག་མི་ཚོགས་པ་བཟོ་ལ་ད་ཨི་རན་གྱི་རྒྱབ་སྐྱོར་བྱེད་ཆོག་གི་མེད་དེ་རེད། གང་ལྟར་བས་ད་ཐབས་ལམ་ཡང་མ་དེ་རེད། གང་ལྟར་ཆ་རྐྱེན་དེ་རེད་བ། དམིགས་སུ་བཀར་བྱས་ད་དེ་གང་ལྟར་ཆ་རྐྱེན་དུ་ཁས་ལེན་མ་བྱས་ན་དེའི་སྐབས་སུ་ཨ་རི་གིས་ནས་ཨ་ནི་ཨི་རན་ཏག་ཏག་བཟོ་ཡས་མེད་དེ་རེད། གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤར། ཨ་ནི་དེའི་མཉམ་དུ་ད་ལྟ་ཆ་རྐྱེན་གསུམ་པ་དེ་ད་རྡུལ་ཕྲན་མཚོན་ཆ་འདྲ་བོ་དང་ཨ་ནི་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕུད་ཐུབ་མཁན་མཚོན་ཆ་ཙམ་མ་ཡིན་པ་སྤྱིར་བཏང་གི་དེ་རང་ད་མཚོན་ཆ་དེ་ད་བཟོ་ཆོག་མེད་ལ། ད་སྤྱིར་བཏང་མཚོན་ཆ་ལ་ཞིག་ན་དཔེར་ན་ད་ང་ཚོ་སྤྱིར་བཏང་གི་དེར་དམག་དར་ཤོར་སྐབས་སུ་མེ་ཤུགས་འཕུར་མདའ་དེ་ད་ཐག་རིང་པོ་ལ་ཕུད་ཐུབ་མཁན་བཟོ་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཚོན་ཆ་འདྲ་རིགས་འདྲ་མ་འདྲ་མང་པོ་ཞིག་རེད་བ། འོ་དེ་འདྲའི་རིགས་ཚང་མ་བཀག་གི་ལ། ད་དེ་ག་རེ་ཟེར་ན་ད་དེང་སང་ཉེ་ཆར་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་མཚོན་ཆ་ཉར་ས་བཟོ་ར་ཨ་ནི་མཚོན་ཆ་སྦས་ས་ཡི་དེ་རེད། ད་ཅིག་ས་ཕུག་གལ་ཆེ་གསུམ་བསྟན་སོང་། ཨ་ནི་དེ་གི་ས་ཕུག་ཚོ་ད་རྦད་དེ་མཚོན་ཆ་འདྲ་མ་འདྲ་ཧང་སང་མང་པོ་ཞིག་གང་ལྟར་ཨི་རན་གྱི་དེ་ཅིག་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཞིག་བྱས་ཨ་ནི་དེ་ཚོ་རིགས་རྩ་བ་ཉིད་ད་བཟོ་ཆོག་མེད་རེད་བ། འོ་དེ་འདྲའི་གང་ལྟར་ཆ་རྐྱེན་གལ་ཆེ་བོ་ཡང་མ་དེ་འདྲའི་གང་ལྟར་ཐབས་ལམ་གལ་ཆེ་བོ་གསུམ་ཅིག་ད་ལྟ་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་ལ་གང་ལྟར་ཅིག་བསྟན་བཞག་བསྟན་ཙམ་མ་དེ་དེའི་གང་ལྟར་ཆ་རྐྱེན་གསུམ་དེ་ཁས་ལེན་མ་བྱས་ན་དེའི་སྐབས་སུ་ད་ཌོ་ནལ་ཊམ་ངོས་ནས་ཨི་རན་ལ་དཀའ་ངལ་ཞེ་པོ་སྤྲད་ཡས་མེད་དེ་རེད། གང་ལྟར་བས་ད་ཅིག་ཁ་ལོ་ད་སྤྱིར་བཏང་དཀའ་ངལ་ད་སྤྲད་ཚར་འདུག་དང་པོ་ནས་མཚོན་ཆ་བཟོ་ཆོག་གི་མེད། གཅིག་བྱེད་ཆོག་གཅིག་གཉིས་བྱེད་ཆོག་མེད་དེ་འགྲིག་གི་མ་རེད། ག་རེ་ཟེར་ཨི་རན་ཡིན་ན་ཁོ་ཁ་ལོ་ད་ཅིག་རང་བཙན་གྱི་རྒྱལ་ཁབ་ཙམ་མ་ཡིན་པ་སྟོབས་ཆེན་རྒྱལ་ཁབ་རེད་བ། ད་ང་ཚོ་ལོ་རྒྱུས་ནས་ལྟ་བ་ན་ཨི་རན་ལ་ནི་ད་ག་ཟེར་ཡང་རྦད་དེ་རྒྱལ་ཁབ་སྐྱོ་བོ་འདྲ་བོ་དེ་འདྲ་གང་ཡང་མ་རེད་བ། འོ་དེར་སོང་ཙང་ཨ་ནི་སྟོབས་ཆེན་རྒྱལ་ཁབ་ལ་དེ་འདྲ་གི་གནོན་ཤུགས་སྤྲད་དེ་འདྲ་ག་ད་བས་བཀའ་བཏང་བྱས་བྱེད་ཆོག་མེད་ལ་ནི་ཨི་རན་གྱིས་ཉན་གི་མ་རེད་བ། རེད་བ། འོ་དེ་ན་དང་པོ་ཁོ་རང་ནི་རྦད་དེ་ཞེ་པོ་དཀའ་རེད། དེ་འདྲ་ག་ད་བས་ད་ཅིག་ད་གནོན་ཤུགས་གང་ལྟར་འབྲེལ་བ་འོ་དེ་ཙམ་མ་དེ་ཚོ་མ་བྱས་པ་ན་ཨ་ནི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཞེ་པོ་བྱས་མེད་དེ་རེད། གང་ལྟར་བས་ད་ཅིག་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་བཏང་ཤར། འོ་དེར་ད་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ཁ་སང་དུ་བ་ཌོ་ནལ་ཊམ་ངོས་ནས་ཕར་ཨི་རན་ལ་འབྲེལ་བ་ཞིག་བཏང་ཟེར་བ། ཨ་ནི་ཕར་ཨི་རན་ལ་ལྟ་སྟངས་དང་ད་སྔོན་མ་དང་མ་ར་ཏིས་ད་ཅིག་ཡག་རུ་འགྲོ་ཡོད་ཟེར་བ། ཨ་ནི་ཏིས་ཁ་ལོ་ད་ཅིག་ཁ་ལོ་ང་ཚོ་གུ་ཡངས་ཚ་རུ་འགྲོ་བའི་དེ་ག་ད་རྣམ་འགྱུར་ཞིག་ཏན་ཏན་རེད། དེ་ནས་ད་ག་ད་ལྟ་ཟེར་ལ་ངའི་གནས་ཚུལ་སླེབས་སྐབས་སུ་དེ་འདྲ་རང་གས་མ་ཡིན་པ་དེ་ལས་ལྡོག་ཏུ་བས་དེ་ད་སྔོན་མ་ནང་ད་རེ་ག་ལ་གང་འཚམ་ད་སྲིད་ཇུས་མཁྲེགས་པོ་སོན་སོང་བ། ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་འགྲོ་ཞིག་གང་ད་ཅིག་བྱེད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་ལ་ཆ་རྐྱེན་གལ་ཆེ་གསུམ་བསྟན་སོང་ར། ཡང་མིན་ན་ཐབས་ལམ་གལ་ཆེ་གསུམ་ཁྲིད་ནས་ཨ་ནི་ཨི་རན་ཏག་ཏག་བཟོས་དེ་རིང་གང་ལྟར་བས་སྲིད་ཇུས་འདྲ་བོ་ཅིག་ཟིན་སོང་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཨི་རན་དེ་ད་ནད་མ་སྐྱོ་སོང་ར། ཨ་ནི་ཨི་རན་དེ་ད་ཅིག་འུ་ཐུག་ཐུག་བྱས་ཨ་ནི་ཨི་རན་གྱི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལྐོག་གསོད་འདྲ་བོ་ཅིག་བཏང་ཡོད་ན། ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ཨི་རན་ལ་ཉེས་པའི་མཐོང་ཡ་སྐོར་མེད་པ་བཟོ་གི་ཡིན་ད་ལན་དེ་རིང་གང་ལྟར་ད་སྡིགས་ར་ཌོ་ནལ་ཊམ་གྱིས་བཏང་གི་འདུག་ད་དཔེར་ན་ཌོ་ནལ་ཊམ་ག་རེ་ལབ་ཟེར་ན། རྦད་དེ་ཌོ་ནལ་ཊམ་ངོས་ནས་ད་གང་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་ཨ་ནི་ཁོ་རང་དང་འབྲེལ་བ་ཡོད་རྒྱུ་ད་ཅིག་གང་ལྟར་གཞུང་གི་མི་དེ་ཚོ་ལ་བཀའ་ཚང་མ་བཏང་ས་རེད། བཀའ་ག་རེ་བཏང་ཟེར་ན་གལ་སྲིད་ཨི་རན་གྱིས་ང་བསད་པ་ན་དེའི་སྐབས་སུ་རྦད་དེ་ཨི་རན་ལ་རྒྱལ་ཁབ་དེ་རྦད་དེ་ཐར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 ་ཀྱང་ཐར་ལ་འགྲོ་བཟོ་གི་ངས་བཀའ་དེ་བཏང་ས་ཡིན་ན་དེ་རེད། གང་ལྟར་བས་སྐད་ཆ་དེ་ཌོ་ནལ་ཊམ་ངོས་ནས་བཤད་རེད་བ། འོ་དེ་ཤུགས་ལ་གང་ལྟར་ཌོ་ནལ་ཊམ་ཁོ་རང་ཏིས་ཉེན་ཁ་སླེབས་ཟེར་བ། ཨ་ནི་ཁོ་རང་ཏིས་གང་ལྟར་ཞེད་སྣང་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ན་རེད་ཅེ། ད་དེ་ཡང་ཅིག་ད་ཕྱོགས་གཞན་མ་ཞིག་ད་དེ་ཡང་ད་ག་ལ་སྐྱོ་རོ། ད་ད་ལྟ་ཟེར་ལ་ཨི་རན་ལྐུགས་པ་མེད་ན། ཨ་རིའི་སྲིད་འཛིན་ད་ལྐོག་གསོད་བཏང་གི་མ་རེད་བ། རོ། དེར་སོང་ད་གང་ལྟར་ཌོ་ནལ་ཊམ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་ལ་བཤད་དེར་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདྲ་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།